ཐོག་མ་དེ་ལ་ཚང་མ་ལོ་རྟེན་འབྲེལ་སློབ་ཁྲིད་ལེ་ཚན་གྱི་གཟིགས་མཁན་དང་ཚོགས་ཞུགས་པ་དང་ཚང་མ་ལ་ནི་2024གི་ལོ་གསར་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། 2024གི་བརྙན་ཐུང་འདི་དང་པོ་ཆགས་ཀྱི་ཡོད་ར། ཨ་ནི་2023གྱི་བརྙན་ཐུང་ཟླ་བ་ཁ་ཤས་ཤིག་བརྙན་ཐུང་བཟོ་ཐུབ་མ་སོང་། འདི་ག་ཅི་ལབ་ན་ནི་ང་རང་གི་སྒེར་གྱི་ཏིས་ང་རང་ཏིས་གཟུགས་པོ་བདེ་བོ་མེད་པ་ཆགས་སོང་ར། ཨ་ནི་འོ་འདི་གི་ད་དེ་འདྲ་ཡག་པོ་དྲག་ཡོད། ཨ་ནི་ཚང་མ་ལོག་གི་བསམ་སྲིད་ཀྱི་རེད། ད་ངས་དེང་སང་བརྙན་ཐུང་འདང་མི་འདུག་ཨ་ནི་ག་རེ་བྱས་ཡིན་ན་ཡང་རྒན་ལགས་བརྙན་ཐུང་ལེ་ཚན་འདི་བཞག་ཡིན་ན་བསམ་སྲིད་ཀྱི་ར། དེ་འདྲའི་རྩ་བ་ནས་མ་རེད། ང་བརྙན་ཐུང་ལེ་ཚན་འདི་མུ་མཐུད་ནས་འདི་ནས་མ་གཞས་འཁྲབ་པ་ཡིན་ནའི་རེད། རོལ་ཆ་བཏང་ཡ་ཡིན་ནའི་རེད། ཨ་ནི་ཅིག་གཞས་དང་འབྲེལ་བ་ཡོད་རྒྱུ་ག་རེ་ཡིན་ནའི་ངས་འདི་ནས་མ་བང་ཁྲིད་ནས་བླུག་ཡོང་གི་ཡིན་བརྙན་ཐུང་། ཐོག་མ་དེ་ལ་ཨ་ནི་ཚང་མ་ལོ་རྟེན་འབྲེལ་སློབ་ཁྲིད་ལེ་ཚན་ལ་ཕེབས་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། འདི་ནང་བཞིན་གྱི་ད་ལྟ་ངེད་ཀྱི་བརྙན་ཐུང་ལེ་ཚན་ནང་ལ་ཚོགས་ཞུགས་པ་གསར་བ་མང་པོ་ཡང་འདུག་ཁོ་རང་ཚོ་ཚང་མ་ལ་ཨ་ནི་འཚམས་འདྲི་ཞུ་བ་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་ད་ལྟ་བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་གནང་། ད་ལྟ་དེ་ནི་མ་ཅིག་ལགས་སོ། ཨ་ནི་ངས་ད་རིང་བརྙན་ཐུང་འདི་ག་རེ་སྒང་ལ་ཡིན་ལབ་ན། ད་ཁ་སང་ནས་ངེད་ཀྱི་རྒྱུན་རིང་པོ་ཞིག་ང་བརྙན་ཐུང་བཟོས་ཐུབ་མ་སོང་ར། ག་ལབ་ན་ཨ་ནི་ང་འདི་པར་དེ་ལ་ང་ཏིས་ན་སོང་། ཨ་ནི་འོ་འདི་བརྙན་ཐུང་འདི་བཟོས་ཐུབ་མ་སོང་། འདི་བཅུག་ལ་ཨ་ནི་དགུན་ཁ་གུང་སེང་བྱས། ཨ་ནི་ཕ་མ་མཉམ་དུ་དུས་ཚོད་བཏང་། བརྙན་ཐུང་ལེ་ཚན་འདི་འདུག་སེ་བྱས་ནས་ལྷག་སོང་ར། ཟླ་བ་ཁ་ཤས་ཅིག་འདུག་སེ་སྟོང་པ་ལྷག་སོང་། འདི་ལ་དགོངས་སེལ་ཞུ་ཡ་ཡིན་ར། ཨ་ནི་ངའི་བརྙན་ཐུང་ལེ་ཚན་ནང་ལོགས་ལ་ནམ་རྒྱུན་ནས་ཅིག་གཟིགས་མོ་གཟིགས་བསྡད་མཁན་ཅོ་ར། ཁོ་རང་ཚོ་གིས་ཨ་ནི་ཅིག་ད་རྒན་ལགས་ཀྱི་བརྙན་ཐུང་དེང་སང་བཟོ་གི་མི་འདུག་ག་རེ་ཡིན་ན་ལབ་ཅོ་ར། ཁོ་རང་ཚོ་རང་མཁྱེན་རྟོགས་ཆེད་དུ་ཨ་ནི་ངས་ད་རིང་བརྙན་ཐུང་འདི་བཟོས་ཡིན། ཨ་ནི་ལགས་སོ། ཨ་ནི་ངས་འདི་ནས་མ་ད་ལྟ་མུ་མཐུད་ནས་ཅིག་ང་རང་ཚོ་ད་ལོ་2024ནང་ལོགས་ལ་ཨ་ནི་ལོ་གསར་གྱི་དུས་ཚོད་ལ་ཨ་ནི་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ལ་ཨ་ནི་ལོ་50མཛད་སྒོ་སྲུང་བརྩི་ག་འདྲས་བྱས་ཡོད་མེད། དེའི་ནང་ལོགས་ལ་ཨ་ནི་ང་རང་མཉམ་ཞུགས་བྱེད་གོ་སྐབས་རག་རྒྱུ་དང་། དམིགས་བསལ་གྱི་ཨ་ནི་ད་ལྟ་གཞས་པ། གཞས་མ་མང་པོ་ཅིག་ཨ་ནི་ཕྱི་ལོགས་ནས་གཞས་གཏོང་ག་ཕེབས་ཡོད་རེད། ཁོ་རང་ཚོ་མཉམ་དུ་ལ་ཨ་ནི་ཅིག་ཡང་དུས་ཚོད་བཏང་ཡས་དང་དེ་འདྲའི་གོ་སྐབས་དཔེ་ཡག་པོ་བྱུང་སོང་། ཨ་ནི་འོ་དེ་ལ་ཨ་ནི་ཁོ་རང་ཚོ་གཞས་པ་གཞས་མ་ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་དེ་ནང་བཞིན་གྱི་དམིགས་བསལ་གྱི་ད་ལྟ་གཞས་པ་བློ་བཟང་བདེ་ལེགས་ཁོ་རང་ཡིན་ན་ཨ་ནི་ད་ལོ་འདྲ་བོ་ཞིག་ན། ང་ལ་ནི་ཁོ་རང་གིས་གཞས་བཏང་ཡའི་གོ་སྐབས་ཅིག་མཉམ་དུ་ལ་ནི་གཟུང་གཞས་ལ་ནི་གཞས་མཉམ་དུ་བཏང་ཡའི་གོ་སྐབས་ཅིག་གནང་སོང་ར། འདི་ལ་ངེད་ཀྱིས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་གཞས་བཏང་རྒྱུ་དེ་ཚོ་ངས་དེ་ནི་མ་བརྙན་ཐུང་དེ་ཚོ་ད་རིང་བརྙན་ཐུང་འདི་ཚར་གི་རེད་བ། དེའི་མཇུག་གི་བརྙན་ཐུང་ནང་ལོགས་ལ་ངས་གཞས་བཏང་རྒྱུ་བརྙན་ཐུང་དེ་ཚོ་བང་སྒྲིག་བླུག་ཡོང་གི་ཡིན། འདི་ག་ནང་བཞིན་གྱི་ང་རང་ཚོ་དོན་ལྡན་གླིང་གཞིས་ཆགས་ལ་ནི་ཟློས་གར་རྒན་ལགས་མང་པོ་ཡོད་དུས་ཙམ་པ་ལ་ནི་ང་རང་ཚོ་ཚང་མ་མཉམ་དུ་ལ་ནི་ང་རང་ཚོ་ཟློས་དགེ་ཚང་མ་མཉམ་དུ་ལ་འཛོམས་ནས་ནི་ང་ཚོ་བོད་པའི་གི་སྲོལ་རྒྱུན་གཞས་སྟོད་གཞས་དགྲ་འདུལ་གཉེན་སྐྱོང་ཅིག་ཨ་ནི་ད་སྦྱིན་བདག་རྣམ་པ་ཚོ་ལ་འབུལ་ལམ་ཞུ་ཡས་རག་རེད། འདི་ནི་གོ་སྐབས་བཟང་པོ་རེད། འདི་གི་བརྙན་ཐུང་ཡང་ངས་འདི་ནས་མར་སྟོན་གྱི་ཡིན། ད་བརྙན་ཐུང་མང་བང་ཁྲིན་སྟོན་ཡོད་ར། དེ་ནས་མར་ངས་ཁྱེད་རང་ཚོ་གཟིགས་མོ་གཟིགས་མཁན་ཚང་མ་ལ་ནི་ངས་བརྙན་ཐུང་འདི་འདུག་སེ་མར་བླུག་ཡོང་གི་ཡིན། ཚང་མ་ལོ་མུ་མཐུད་ནས་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། བརྙན་ཐུང་ལེ་ཚན་རྗེས་མ་ནང་ལོགས་ཡང་བསྐྱར་མཇལ་ཡོང་ལབ་ཞུ་ཡ་ཡིན། ཚང་མ་ལོ་ཚེ་རིང་།